ཁྱིམ་བདག་གླེན་པ། ལུང་པ་ཞིག་ལ་ཁྱིམ་བདག་ཕྱུག་པོ་ཞིག་ཡོད། ཉིན་ཞིག་གི་ཞོགས་པར། ཁོང་རྟ་ཞིག་ལ་ཞོན། བོང་བུ་ཞིག་ཁྲིད་ནས་རང་ཡུལ་དུ་ལོག་ཡོང་བའི་ལམ་བར་དུ། ཡུལ་དེར་རྐུན་མ་ཧམ་ཆེན་གཉིས་ཡོད་པ་ཁོང་གཉིས་ཀྱིས་མཐོང་སྟེ། བོང་བུ་དེ་རྐུ་བར་འདོད་ནས། དལ་བ་དང་དལ་བུར་ཁྱིམ་བདག་གི་རྗེས་སུ་འཇབ་སྟེ་ཕྱིན་པ་རེད། རྐུན་མ་གཅིག་གིས་བོང་བུ་ཕྱིར་ཁྲིད་པ་དང་། རྐུན་མ་གཞན་དེས་བོང་བུ་མགོ་ཡིས་ཐུར་ཏེ་རང་གི་མགོ་ལ་གྱོན་ནས། ཁྱིམ་བདག་གི་རྗེས་སུ་འབྲངས། ཁྱིམ་བདག་རང་ཁྱིམ་དུ་སླེབས་ལ་ཉེ་བའི་སྐབས། ཕྱིར་མིག་ཅིག་བལྟས་ཙ་ན། རང་གི་བོང་བུ་མཐོང་རྒྱུ་མེད་ཁར། ཐུར་ཏེ་མི་ཞིག་གི་མགོ་ལ་གྱོན་ནས་རྗེས་སུ་ཡོང་གིན་ཡོད་པ་མཐོང་བས་རེ་ཞིག་ཧད་དེ་ལུས། རྐུན་མ་ན་རེ། བདག་པོ་ལགས། ཁྱོད་ཡ་མཚན་དགོས་དོན་མེད། ངས་ལྷ་ཡུལ་དུ་ནོར་འཁྲུལ་ཤོར་ཏེ། ལྷའི་དབང་པོ་བརྒྱ་བྱིན་གྱིས་ང་རང་ལྷ་ཁྲིམས་ལྟར་མི་ཡུལ་འདིར་བོང་བུ་སྐྱེ་བ་ལེན་དུ་བཅུག་བྱུང་། ཡིན་ན་ཡང་། ད་ལྟ་ཉེས་པ་དག་ཟིན་པས་མི་ལུས་ཐོབ་པ་ཡིན་ཞེས་བཤད། ཁྱིམ་བདག་ན་རེ། དེ་ལྟར་ཡིན་ན། ཁྱོད་ཀྱིས་ངེད་ཚང་གི་དོན་དུ་དཀའ་ལས་མང་པོ་ཞིག་མྱངས་སོང་། དེའི་དངུལ་སྲང་50་ཐམ་པ་ཡོད་པས་ཁྱོད་ལ་གླ་ཡོན་དུ་སྟེར། ད་སོང་ནས་ལུང་པ་སྐྱིད་པོ་ཞིག་ཏུ་འཚོ་བ་རོལ་ཤོག་རྗེས་སུ་བྱ་ངན་འདྲ་བྱས་ན་ཕྱིར་བོང་བུར་འགྱུར་དུ་མ་འཇུག་ཨ་ཞེས་བསླབ་བྱ་བྱས་ཏེ་བཏང་ངོ་། ཉིན་ཤས་རྗེས་ཁྱིམ་བདག་དེས་བོང་བུ་ཞིག་ཉོ་དགོས་བསམས་ཏེ་ཁྲོམ་ལ་ཕྱིན་པ་ན། རང་གི་བོང་བུ་དེ་ཁྲོམ་རར་འཚོང་བཞིན་ཡོད་པ་མཐོང་བས་སེམས་སྐྱོ་བོའི་ངང་། ཨ་ཙི། ལས་ངན་པ། ཡང་ཁྱོད་ཕྱིར་བོང་བུ་ཞིག་ཏུ་གྱུར་འདུག་བྱ་བ་ངན་པ་ཅི་ཞིག་བྱས་པ་ཡིན་ནམ། དཀོན་མཆོག་གསུམ་པོས་མཁྱེན་ཞེས་སྨྲས་པས། དངུལ་སྲང་50་སྤྲད་དེ་བོང་བུ་ཕྱིར་ཉོས་སོ།